ཨོ་ད་ཐོག་མ་དེ་ཆ་ལ་ནི། ངོ་ནས་ངའི་ཆ་ཚང་ལ་ཡང་སླར་ཡང་མཇལ་སོང་། བཀྲ་ཤིས་བདེ་ལེགས་ཞུ་ཅིག་དང་། དེ་ནས་ད་དེ་རིང་གི་བི་ཌིའོ་གཙོ་བོ་དེ་དམིགས་བསལ་གྱི་ད་ང་རང་ཚོ་གི་ད་མི་གཅིག་གྱུར་གྱི་འདུ་ཤེས་ལ་ཡ་དེ། དེ་ནས་ག་དུས་ཡིན་ན་ད་ང་རང་ཚོ་གི་ནས་གལ་ཆེན་མོ་གཙོ་བོ་ཆགས་ཀྱི་ཡོད་རེད། ད་དེ་ངས་གཙོ་བོ་རྣམ་པ་ཚོ་ལ་ཡང་ངས་ཡིན་གཅིག་མིན་གཅིག་ད་དེ་ཐོག་ལ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་ལ་ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་རེད་ལབ་དགོས་རེད་མ་ད། གཅིག་གྱུར་གྱི་འདུ་ཤེས་ལ་དེ་ག་རེ་ཕར་ཕྱོགས་མི་གཅིག་དཀའ་ངལ་ཅིག་ཡོད་པ་ཡིན་ན་ཕར་ཕྱོགས་མི་དེ་ཤེས་ཐུབ། དཀའ་ངལ་ལ་རོགས་རམ་ཨ་ནི་བྱེད་ཐུབ་ན་མི་དེ་ན་ག་ཚོད་ཀྱི་ཆེན་མོ་ཡིན་མིན་ལ་ཡི་དང་། ད་དེ་ངས་དེ་ལ་བི་ཌིའོ་ཆུང་ཆུང་ཅིག་ཡོད་རེད། དེ་འོག་ལ་ཁོ་རང་འདི་ཕྲུ་གུ་ཅིག་ལ་ག་ཚོད་དཀའ་ངལ་འཕྲད་དུས་ཨ་ནི་ཁོ་ལ་ཨ་ནི་ཁོ་རང་གི་དཀའ་ངལ་ཡོད་པ་དེ་ཁོ་རང་ཡིན་ན་མི་བཟང་པོ་ཡིན་པ་སོང་ཙང་ཕར་ཕྱོགས་མི་དེར་འདི་མི་བཟང་པོ་འདུག་ལབ་ནས་ཁོས་ཧ་གོ། ཁོ་ལ་ག་ཚོད་ཀྱི་རོགས་པ་ཁོ་རང་རོགས་རམ་ཐུབ་ཀྱི་འདུག་ཁོ་རང་མི་ཚེ་དང་འདོད་པ་དང་མཐུན་པའི་སོང་ཙང་ང་རང་ཚོ་ནི་དེ་ནང་བཞིན་གྱི་མི་ཚེ་ནང་ལ་ག་རེ་ཡིན་ན་ཡང་། What medicine is this? དཀའ་ངལ་དངོས་གནས་ཡོད་མཁན་དེ་དྲང་པོ་དེ་ང་རང་མི་ཕར་ཚུར་ལ་ And 200 for one. Yes. ཞུ་ཐུབ་ན། Wow. Okay. ག་རེ་ཡིན་ན་ཅིག་བྱེད་ཐུབ་ན། དྲང་པོ་རང་གི་ཐོག་ནས་བྱས་ན་མ་ཡིན་དེ་མ་ཡིན་པ་གང་ཞིག་དང་དངོས་གནས་དྲང་གནས་ཀྱི་ད་མི་དེ་ལ་མགོ་སྐོར་གཏོང་ཡ་ཅིག་དང་ག་རེ་བྱེད་དགོས་འདུག་དེ་མི་དེ་དྲང་གནས་ག་རེ་བྱེད་མགོ་སྐོར་གཏོང་དགོས་འདུག་དེ་ནས་བསམ་བློ་ཀུན་སློང་འཁྱེར་བ་ཡིན་ན། རང་ལ་གནོད་གཞན་ལ་གནོད་གཉིས་ཀ་མ་འཆམ་པོ་ཆགས་ཡ་དང་མི་འདྲ་མི་འདྲ་ཡོང་གི་རེད་བ། སོང་ཙང་དེ་བྱས་ནས་མི་ཚེ་ནང་ག་རེ་བྱས་ན་ཡང་ག་ཉིན་གཅིག་ཡིན་དྲང་པོ་བྱས་པ་ན་དྲང་པོ་ལ་ལ་སུ་ཡིན་ན་ཡང་ཁོ་རང་། Why are you selling medicine? ཏན་ཏན་ཉི་མ་གཅིག་ Because I'm very hungry. You are hungry. Yes, sir. That's why you're selling medicine. Yes. What about your mom and your dad? My mom is selling market on the village, that place. Yes, sir. So, okay, why are you not in school today? Because I did not pay my school fees money. You did not pay your school fees. How much is it? 23,000. How much do you have already for the school? I have 2,000. 2,000 naira? Yes. Okay, so if you see the money for your school fees now, you won't sell market tomorrow. You go market, go to school. Yes, sir. Are you sure? Yes, sir. Are you sure? Yes, sir. Oh, yeah, take the money. འོ་དེ་ཚང་མ་རྩ་བ་ཉིད་ནས་གང་ཡང་མ་རེད། དྲང་པོ་དྲང་བཞག་ཅིག་ད་ག་རེད། ཡོད་པ་དེ་ཡོད་པ་མེད་པ་མེད་པ་མ་གཙང་མ་གཙང་རྐྱང་ཆགས་འགྲོ་དགོས་རེད་བ། སོང་ཙང་དེ་དང་དེ་བཞིན་རེད། བི་ཌིའོ་རང་ལ་ངེད་རང་རྣམ་པ་ཚོ་བ་དེ་རང་དེ་བཞིན་དུ་དམ་པའི་དེ་རང་གཙང་མ་གཙང་རྐྱང་ཐོན་ཡོད་རེད་བ། འུ་ཅི་དེ་ག་ཚོད་གང་བྱེད་ཀྱི་འདུག་ཁོ་རང་གི་མི་ཁོ་རང་ཁོ་རང་ག་ཚོད་ཀྱི་དྲང་པོ་འདུག་རེད་བ། འོ་སོང་ཙང་ཁོ་རང་དྲང་པོ་བྱེད་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཁོ་ལ་དངོས་གནས་ནས་རོགས་རམ་རག་ཡ་དང་ག་རེ་ཡིན་ན་ཅིག་བྱས་ཏེ། ཁོ་རང་ཡིན་ན་དཀའ་ལས་ག་ཚོད་རྒྱབ་ཀྱི་འདུག་རེད་བ། འོ་ད་དེ་དང་དེ་བཞིན་དུ། ཁོ་ཚོ་མི་དང་མི་ལ་སྙིང་རྗེ་ཡོད་པ་ལ་ཡིན་གཅིག་མིན་གཅིག་གི་ཆོས་པ་བསྟེན་དགོས་མ་རེད། རྡོག་རྡོག་བྱས་ན་འདི་ནང་གསལ་པོ་གསལ་རྐྱང་ཐོན་ཡོད། མི་དང་མི་ནང་ལ་དེ་འདྲ་གི་ཏན་ཏན་ཡོད་རེད། སུ་དང་སུ་ཡིན་ན། ཕར་ཕྱོགས་དཀའ་ངལ་དེ་ཚུར་ཕྱོགས་ཚུར་ཕྱོགས་དཀའ་ངལ་ཕར་ཕྱོགས་བཤད་ཡོད་ནི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་དྲང་པོ་ཡོད་ན་ག་རེ་འགྲུབ་རེད་འདུག་འདི་ན་གཟིགས་རོགས་བྱེད།